འོ་ད་ང་ཚོ་སྲོག་ལ་རྩོད་པའི་ཚོགས་ཀྱི་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་མཚམས་དེ་ནས་ཡང་། འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་དོན་རྣམ་པ་དྲུག་གི་སྒོ་ནས་གསལ་བཤད་བྱེད་དུ་ཡོད་པའི་ནང་ནས་དོན་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ་དང་། གཉིས་པ་ཐེག་ཆེན་བྱང་ཆུབ་མཆོག་གི་སེམས་བསྐྱེད་ཀྱི་ཁྲིད་བཤད་པ། དེ་ནས་གསུམ་པ་དེ་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་རྡོར་སེམས་སྒོམ་བཟླས་བཤད་པ། གསུམ་པ་ཐུགས་རྗེ་ཚོགས་བསགས་པའི་ཆེད་དུ་མཎྜལ་འབུལ་ཚུལ་བཤད་པ། དེ་ནས་བཞི་པ། ད་ལྔ་པ་བདུད་ཀྱིས་ཅིག་ཅར་དུ་བཅོམ་པའི་ཀུ་སུ་ལི་ཡི་ཚོགས་བསགས་བཤད་པ་རྣམ་པ་ལྔ་གི་ནང་ནས་ད་བཞི་པོ་ཡན་ཆོད་གོང་དུ་ཞུས་ཚར་ནས། དེ་རིང་དོན་དག་ལྔ་པ་དེ་ད་ཀུ་སུ་ལི་ཡི་དེ་ནས་གཅོད་ཟེར་རྒྱུ་འདྲ་པོ། ལུགས་བཞིན་ཟེར་རྒྱུ་འདྲ་པོ་དེ་འདྲ་ཅིག་ཉམས་སུ་ལེན་རྒྱུ་གི་ཆོས་ཅིག་ཡོད་པ་ཡིན་དུས། ཨོ་དེའི་དོན་དག་དེ་གསལ་བཤད་བྱས་པ་མོ། དེ་གི་དོན་གསལ་བཤད་བྱས་པ་ད་ཕལ་ཆེ་བ་གོང་དུ་འགྲོ་ཚར་ནས། སྙིང་དོན་ངོ་མ་འདྲ་དེ་འགྲོ་ཚར་བ་རེད་དེ། ད་དེ་ནས་ཨ་བུ་དཔལ་སྤྲུལ་ཚང་གི་འཕྲོས་ཏེ། དེ་ནས་གཅོད་དང་སྤྱོད་པ་ཐམས་ཅད་ཀྱི་སྐོར་ལ་ད་བསླབ་བྱ་གདམས་པ་ཨོ་དེ་ནི་ཐམས་ཅད་རེད། དེ་ལ་ཡང་འགའ་ཞིག་ཡན་ཆོད་འགྲོ་ཚར་དུས། དེ་རིང་ག་རེ་གསུང་གི་འདུག་ཨ་བུ་དཔལ་སྤྲུལ་ཚང་གིས་ཟེར་ན། རྒྱུ་མཚན་དེ་ན་ད་གཅོད་པས་འདུལ་རྒྱུ་གི་ལྷ་འདྲེ་ནི། ཕྱི་ན་སུ་ཡང་མེད་པར་ནང་ན་ཡོད་དེ་གསུངས་རེད། ད་གཅོད་པ་གི་གཅོད་རྒྱུ་ཟེར་ཁ་ཚང་གོང་ནས་གཅོད་རྒྱུ་དང་འདུལ་རྒྱུ་ཟེར་རྒྱུ་དོན་དག་གཅིག་པ་རེད། ད་གཅོད་ཟེར་ན། འདུལ་ཟེར་ན་འདུལ་བྱ་འདུལ་བྱེད་འདུལ་ཚུལ་རྣམ་པ་གསུམ་གྱི་སྒོ་ནས་བཤད་འགྲོ་རེད། འོ་གཅོད་ཟེར་ན་གཅད་བྱ་གཅོད་བྱེད་གཅོད་ཚུལ་རྣམ་པ་གསུམ་གྱི་སྒོ་ནས་བཤད་དགོས་རེད། དེ་འདྲའི་གི་འདུལ་བྱ་འདུལ་བྱེད་གཅོད་བྱ་གཅོད་བྱེད་ཀྱི་དོན་དག་དེ་ཡར་སློང་ཐུབ་ན་གཅོད་དང་འདུལ་ཟེར་ཡ་དེ་སོགས་ཐམས་ཅད་ཀྱི་དེ་ནི་གོ་རྒྱུ་ཅིག་སློང་ཐུབ་ཀྱི་ཡོད་རེད། དེ་མེད་ན་ནི་གོ་ཡ་ཚོར་ཡ་གང་ཡང་མེད་པ་འདྲ་བོ། འོ་དེ་འདྲའི་ཅིག་ཆགས་འགྲོ་གི་ཡོད་པ་ཡིན་དུས། དེ་འདུལ་བྱ་དང་གཅོད་བྱ་ཟེར་གྱི་ངོ་མ་དེ་གཅོད་པས་གཅོད་རྒྱུ་ཅན་གྱི་གཅོད་བྱ་ངོ་མ་དེ། ད་ནང་གི་གཅོད་བྱ་ངོ་མ་གི། ད་ཉམས་ཕྲན་རྩད་ནས་གཅོད་པ་དོན་གྱི་གཅོད་གསུངས་བཞག་པ་ཅིག་ཡིན་དུས། ད་གཅོད་བྱ་གཅོད་པའི་ཕྱི་གི་གཅོད་བྱ། ནང་གི་གཅོད་བྱ། གསང་བའི་གཅོད་བྱ། ཕྱི་ནང་གསང་གསུམ་གྱི་གཅོད་བྱ་གསུམ་པོ་ཡོད་རེད་དེ། ཡོད་པ་མཐའ་དག་ཐམས་ཅད་ཀྱི་རྩ་བ་དེ། ད་ཉམས་ཕྲན་རྩད་ནས་གཅོད་གསུངས་པ་ནང་གི་བདག་གཞན་གཉིས་སུ་འཛིན་པའི་གཉིས་འཛིན་གྱི་ཞེན་པ། ད། འོ་དེ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་རྩ་ནས་ཡོད་མ་རེད། ད་འདུལ་བྱ་གཅོད་པའི་འདྲེ་ངོ་མ་དེ་ད་དེ་རེད་གསུངས་ནས། ང་དང་བདག་ཏུ་འཛིན་པའི་འདྲེ། ཁམས་གསུམ་འཁོར་བའི་འདྲེ་བོ་ཆེ་གསུངས་ཡོད་པ། ཁམས་གསུམ་འཁོར་བ་ཀུན་གྱི་འདྲེ་རྒན་ངོ་མ་གི་འདྲེ་དེ། དེ་ནི་ང་དང་བདག་ཏུ་འཛིན་པའི་གི་ད་བདག་འཛིན་འཛིན་པ་གི་ཞེན་ཆགས་དེ་རེད་གསུངས་ནས། ཁ་ཚང་གོང་ནས་ད་རྣམ་པ་ལྷན་རྒྱས་ལ་ཞུས་ཟིན་པ་དེ་རེད། ད་ཁམས་གསུམ་གྱི་ཕུང་བྱེད་ཀྱི་འདྲེ་ངོ་མ་དེ་དེ་རེད། འདུལ་བྱ་དེ་རེད་གསུངས་པ་རེད། དེ་ནང་གི་གཅོད་བྱ་གཅོད་པའི་གི་བདུད་ཀྱི་ཐད་བསམ་བློ་བཏང་པ་ཡིན་ན། གློ་བུར་རྣམ་རྟོག་འཁྲུལ་པའི་གདོན། ཆོས་དབྱིངས་ངང་དུ་མཚམས་བཅད་དོ་གསུངས་པ་ནང་གི་གློ་བུར་རྣམ་རྟོག་འཁྲུལ་པའི་གི་གདོན་འདི་ལས་ངན་པའི་གི་དེ་ནི་གདོན་དང་རྒྱལ་འགོང་ཟེར་མི་ཅན་གྱི་ཡང་འདུལ་བྱ་སུ་དང་གང་ཡང་མེད་གསུངས་རྒྱུ། དེ་ལྟ་བུ་ཅན་གྱི་ཡིན་དུས། ད་ངོ་མ་ཉམས་ཕྲན་རྩད་ནས་གཅོད་རྒྱུ་གི་བདག་འཛིན་ངར་མ་འདི། ད་འདྲེ་ཀུན་གྱི་འདྲེ་གདོན་ཀུན་གྱི་རྩ་བ་དང་ཕུང་འདྲེ་ཀུན་གྱི་ངོ་བོ་དེ། རྩ་བ་དེ་ཁོ་རེད་གསུངས་ནས། དེ་ལས་ལོགས་སུ་གྱུར་པ་འདི་འདུལ་ཚར་སོང་ན་དེ་འདུལ་བྱ་གཞན་ནི་ཡོད་མ་རེད་གསུངས། ཨ་བུ་དཔལ་སྤྲུལ་ཚང་གིས་ད་གསུངས་པའི་དགོངས་དོན་དེ་རེད་མ་གཏོགས། དེ་གཅོད་བྱ་གཅོད་པའི་གི་གཞན་ཕྱི་ལོགས་ན་རྩ་ནས་མེད་གསུངས་རྒྱུ་དེ་ཐད་ཀར་ཡང་། དགོངས་པ་ད་ལྟ་གོང་ནས་ཞུས་དགོས་པ་དེ་བདག་འཛིན་འགོང་པོ་འདི་ལས་གཞན་དུ་གྱུར་པ་ཅན་གྱི་མེད་ཟེར་བཞག་རྒྱུ། ཕྱི་གི་གཅོད་ནང་གི་གཅོད་བྱ་གཅོད་པ་ཐམས་ཅད་ཚང་མ་དེ་ག་ནས་བྱུང་རྒྱུ་རེད་ཟེར་ན། གསང་བའི་གི་གཅོད་བྱ་ངར་འཛིན་འགོང་པོ་འདི་ལ་བརྟེན་ནས་བྱུང་རྒྱུ་རེད་ཟེར་དེའི་སྐད་ཆ་རེད་མ་གཏོགས། ཕྱི་ལ་གཅོད་རྒྱུ་རྩ་ནས་མེད་ཟེར་དེ་གསུང་གི་ཡོད་མ་རེད། དེ་གསུང་གི་བྱས་པ་ཡིན་ན་ཡང་། མགུར་པདྨ་འབྱུང་གནས་གསུངས་པ་ནང་གི་ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། ཕྱི་ནང་གསང་གསུམ་གྱི་བར་ཆད་རྣམ་པ་གསུམ་ཡོད་རེད། དགྲ་ལ་ཕྱི་གསང་གསང་གསུམ་གྱི་དགྲ་གསུམ། སྡང་བ་བྱེད་པའི་དགྲ་གསུམ། གནོད་པ་བྱེད་པའི་བགེགས་ལ་ཕྱི་ནང་གསང་གསུམ་གྱི་བགེགས་གསུམ། བར་དུ་གཅོད་པའི་རྐྱེན་ལ་ཡང་ཕྱི་ནང་གསང་གསུམ་གྱི་གཅོད་བྱ་བསམ་གྱིས་མི་ཁྱབ་པ་དེ་ཕྱི་ལ་ཡང་ཡོད་རེད། ནང་ལ་ཡང་ཡོད་རེད་དེ། དེ་ཡོད་ཚད་ཐམས་ཅད་ཚང་མ་དེ་ག་ནས་བྱུང་རྒྱུ་རེད་ཟེར་ལབ་ན་ནི། དེ་ནི་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཆེ་ཟེར་རྒྱུ་ཅན་གྱི་ངར་འཛིན། འོ་གསང་བའི་གི་ངར་འཛིན། གསང་བའི་གི་འདྲེ་གདོན་རྒྱལ་འགོང་ཁོ་ལ་བརྟེན་ནས་དེ་ནི། ཕྱི་ཡི་གདོན་བགེགས་ཚང་མ་དེ་ནས་བྱུང་དགོས་རྒྱུ་ཅན་དེ་རེད། ད་དེ་ཡིན་མིན་ཐམས་ཅད་དེ་གསལ་བཤད་ཅིག་བྱེད་དགོས་ཀྱི་མ་རེད། ཕལ་ཆེ་བ་གི་འདོན་གྱི་རྒྱ་དུ་ལམ་སང་ཧ་གོ་དགོས་པ་ཅིག་རེད། ནང་མ་ན་ང་དང་བདག་ཏུ་འཛིན་པའི་ངར་འཛིན་ཅིག་ཡོད་ནས། དེ་ནས་ཕྱི་གི་སྡང་བ་བྱེད་པའི་དགྲ་བྱས་ནས་མི་བསད་ཀྱི་ཡོད་རེད། རྐུ་མ་རྐུ་གི་ཡོད་རེད། ཇག་པ་རྒྱག་གི་ཡོད་རེད། སྲོག་བཅད་ཀྱི་ཡོད་རེད། གླགས་ལེན་གྱི་ཡོད་རེད། ཤ་ཟ་གི་ཡོད་རེད། ཁྲག་འཐུང་གི་ཡོད་རེད་མ་གཏོགས་ཅི་བས་ང་དང་བདག་ཏུ་འཛིན་པའི་ངར་འཛིན་བདག་འཛིན་རྩ་བ་ནས་མེད་པའི་གང་ཟག་དེ་སྲོག་གཅོད་འུ་ལེན་བྱེད་ཀྱི་མ་རེད། ཚེ་ལ་རྐུ་ལི་མ་རེད། སྲོག་ལ་འཇལ་ལི་མ་རེད། བླ་ལ་བླང་གི་མ་རེད། དེ་སོགས་ཐམས་ཅད་བྱུང་ཚད་ཐམས་ཅད་དེ་ངར་འཛིན་བདག་ཏུ་འཛིན་པའི་ངར་འཛིན་འདྲེ་བོ་ཅན་དེ་ལ་བརྟེན་ནས་བྱུང་བ་རེད། དེ་འདི་བལྟས་དགོས་པ་ཡིན་ན་དེ་ནི་ང་རང་ཚོ་འདྲེ་རང་རེད་མ་གཏོགས་ཅི། ང་དང་བདག་ཏུ་འཛིན་པའི་འདྲེ་རྒན་འདི་ཡོད་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཚེ་རབས་ཐོག་མ་མེད་པ་དུས་ད་ལྟ་བར་དུ་ལ། མ་ཡི་ཐུག་མཐའ་རྒྱ་ཁུག་ཚིག་དགུ་ཙམ་རིལ་བུ་བྲིས་ཀྱང་ས་ཡི་ལོང་མི་འགྱུར་གསུངས་པ་ནང་བཞིན་འགྲོ་བའི་སྲོག་ཆགས་རེ་རེ་གིས་རང་གི་ཕ་མར་བྱས་ཚར་བའི་རྣམ་གྲངས་དེ་ས་ཡི་རྡུལ་གྱིས་བྲིས་དང་རྡུལ་གྱི་གྲངས་ཀ་གིས་བགྲངས་ན་ཡང་ད་རུང་ས་གི་ཟད་པ་འཇོག་གི་རེད། ཡོངས་སུ་འདང་གི་མ་རེད་གསུངས་པ་ནང་བཞིན་ཅན་གྱི་དེ་འདྲའི་གྲངས་ཀྱི་རྣམ་གྲངས་མང་པོ་ཅིག་རང་གི་ཕ་མ་བཟོ་ཚར་བའི་གཡག་རྒན་ཐམས་ཅད་ཕར་བསད། ཤ་ཟ་ཁྲག་འཐུང་། ར་རྒན་ལུག་རྒན་ཐམས་ཅད་ཕར་བསད། ཤ་ཟ་ཁྲག་འཐུང་། ཐ་མ་འབའ་འབུ་སྲོག་ཆགས་ཐམས་ཅད། ཡོད་དོ་ཅོག་གི་སྲོག་ཆགས་ཐམས་ཅད་ཚང་མ་ཡར་ཟ་ཤོག་གོ་རྒྱུ་ཅན་དེ་ནོ་ཐམས་ཅད་འདྲེ་རེད། ཤི་གི་བསད་ནས་ཟ་འདུག་མི་དེ་ཤི་གི་འདྲེ་རེད། དེ་ཤི་གི་འདྲེ་གདོན་དེ་ག་ནས་བྱུང་རྒྱུ་རེད། ང་ཡི་ཆེད་དུ་ལ་ཁོ་གསོད་ནས་ཟོ། ང་ཡི་ཆེད་དུ་ལ་རྐུ་མ་རྒྱབ། ང་ཡི་ཆེད་དུ་ཇག་པ་རྒྱབ་ཟེར་ཚད་ཐམས་ཅད་ཚང་མ་དེ། རྩ་བ་དེ་ང་རང་གི་ཆེད་དུ་ང་དང་བདག་ཏུ་འཛིན་མི་འདྲེ་རྒན་དེ་ལ་བརྟེན་ནས་བྱུང་དགོས་པ་འོ་དེ་གི་ཤེས་ཐུབ་ཀྱི་ཡོད་རེད། ད་མཚན་གཞི་བཞག་ན་འདྲ། མཚན་གཞི་རང་རང་སོ་སོ་བཞག་ནའང་དེ་ག་རང་རེད། འོ་མིག་དཔེ་ལྟ་ས་གི་མཐུན་དཔེ་དེ་རང་རང་སོ་སོ་ལ་མཛུབ་གུ་བཙུགས་ན་ཡང་འདྲེ་རང་རེད། རང་གི་ཕ་མ་ཟ་མཁན་གྱི་འདྲེ་རྒན། འོ་སྲོག་ཆགས་དུད་འགྲོ་གི་ལུས་ངན་གྱི་ལུས་སུ་བླངས་སོང་བ་རང་གི་ཕ་མ་ཐམས་ཅད་ཕར་བསད། ཡར་ཟ་ཤོག་གོ་རྒྱུ་དེ་ཕར་བསད་ཟ་འདུག་མི་དེ་ཤི་འདྲེ་རེད། དེ་ག་ནས་བྱུང་རྒྱུ་རེད། ང་དང་བདག་ཏུ་འཛིན་པའི་ང་རང་གི་ཆེད་དུ་ལ་བསད། ང་རང་གི་ཆེད་དུ་ཟ་བསྡད་པ་ཡིན་པ་ཡིན་དུས་འོ་དེ་འདྲ་རེད། དེ་ལ་བརྟེན་ནས་ཁམས་གསུམ་འཁོར་བའི་གི་འདྲེ་རྒན་ངོ་མ་དེ་དེ་ཡིན་དུས་ད་དེ་འདུལ་ཚར་སོང་ན་དེ་སྤྱོད་པ་གི་འདུལ་བྱ་གཞན་དུ་ཡོད་མ་རེད། སྤྱོད་བྱ་གཞན་ན་མེད་ཟེར་རྒྱུ་ཅིག་དེ་རེད་མ་གཏོགས་ཕྱི་ནང་གསང་གསུམ་གྱི་སྤྱི་དང་འདུལ་བྱ་ཕྱི་ཡི་ལྷ་འདྲེ་གི་དགྲ་སྡང་བ་བྱེད་པའི་དགྲ་རྩ་ནས་མེད་ཟེར་རྒྱུ་ཡོད་མ་རེད། སྡང་བ་བྱེད་པའི་དགྲ་མི་གི་དགྲ་ཡང་ཡོད་རེད། དུད་འགྲོ་གི་དགྲ་ཡང་ཡོད་རེད། འོ་ལྷ་འདྲེ་གི་དགྲ་བ་ཡང་ཡོད། དགྲ་ཡང་གང་ཚ་བ་རེད། དེ་ཡོད་ཚད་ཐམས་ཅད་རྩོད་པ་ཕྱི་ནང་གསང་གསུམ་གྱི་བར་ཆད་དུ་དགྲ་ཡང་ཐམས་ཅད་དེ་དེ་ནི་གསང་མིག་གི་འབྱུང་པོ་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཅིག་འོ་དེ་ལ་བརྟེན་ནས་བྱུང་དགོས་རྒྱུ་ཅིག་རེད། དེ་རྩད་ནས་གཅོད་ནས་འདུལ་ཚར་སོང་ན། དེ་ནི་འདུལ་བྱ་གི་དགྲ་བགེགས་འབྱུང་པོ་སྲིད་སྲིད་གི་མ་རེད་གསུངས་པ་རེད། དེ་སྲིད་གི་ཨེ་འདུག་མི་འདུག་ཕར་ལྟོས་དང་། ས་ཐོབ་ཚར་བའི་གི་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ལྟོས་དང་། སངས་རྒྱས་ཚར་བའི་འཕགས་པ་སངས་རྒྱས་ཐམས་ཅད་དེ་ལྟོས་དང་། སངས་རྒྱས་ཐམས་ཅད་ལ་སྡང་བ་བྱེད་པའི་དགྲ་བོ་འདི་འདུལ་བས། གནོད་པ་བྱེད་པའི་བགེགས་འདི་འདུལ་བས། བར་དུ་གཅོད་པའི་རྐྱེན་འདུལ་བས། དེ་མེད་པའི་རྒྱུ་མཚན་དུ་རང་གི་རྒྱུད་ཡོད་པའི་གི་ངར་འཛིན་ཀུན་གྱི་རྩ་བ་དང་འདྲེ་རྒན་ཀུན་གྱི་ཕུང་རྒན་ཀུན་གྱི་རྩ་བ་ང་དང་བདག་ཏུ་འཛིན་པའི་འདྲེ་རྒན་དེ་འདུལ་ཚར་སོང་བའི་གང་ཟག་ཞེས་པའི་དེ་རེད། དེ་མེད་ཚར་དུས་དེ་ནི་འདུལ་བྱ་གཅོད་པའི་དགྲ་ཕྱི་ལ་སྡང་ས་ཅི་ཡོད་མ་རེད་གསུངས་པ་རེད། དེ་འདི་ཕྱི་འཁྲུལ་སྣང་གི་ལྷ་འདྲེ་གི་གཟུགས་སུ་སྣང་བ་དེ་ཐམས་ཅད་ཀྱང་ནི་ནང་བདག་ཏུ་འཛིན་པའི་གི་དེ་ནི་སྙིང་རྗེ་གི་རྩ་བ་སྙིང་རྗེ་དང་བདག་འཛིན་ངར་འཛིན་དེ་གཅིག་པ་རེད། འདི་གི་རྩ་བ་འདི་མ་ཆོད་པ་ལས་དེ་བྱུང་བ་འདི་ཡོད་པ་ལ་བརྟེན་ནས་དེ་བྱུང་གི་ཡོད་རེད། ལྷ་འདྲེ་མི་གསུམ་དེ་སོགས་དང་ཁ་ཤས་ང་རང་ཚོ་གི་ཚེ་རྐུ་མཁན་སྲོག་འཕྲོག་མཁན་ཤ་ཟ་མཁན་ཁྲག་འཐུང་མཁན་གྱི་འདྲེ་རེད། ང་རང་ཚོ་ལ་ལྟོས་ཤོག་དང་དུད་འགྲོ་དེ་སོགས་ལ་ལྟོས་ཤོག་དང་ང་རང་ཚོ་ཡང་འདྲེ་གི་འབྱུང་པོ་གདོན་བགེགས་དེ་རེད། གང་ཡིན་ཟེར་ན་རང་གི་ཕ་མ་གྱུར་པའི་གི་དུད་འགྲོ་ཐམས་ཅད་ཀྱི་ཚེ་རྐུ་མཁན་སྲོག་འཕྲོག་མཁན་ཤ་ཟ་མཁན་ཁྲག་འཐུང་མཁན་ཨེ་མི་རེད། དེ་ཡིན་དུས་འདྲེ་ཟེར་མཁན་ཕྱི་འདྲེ་མཁན་ཐམས་ཅད་དེ་འབྱུང་ས་དེ་ནང་སྙིང་རྗེ་གི་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཅིག་དེ་ལ་བྱུང་བ་ཅན་ཅིག་རེད། དེ་ལས་མ་བྱུང་བའི་གི་འདྲེ་ཅིག་ཕལ་ཆེར་མི་སྲིད་པ་ཅིག་དང་འདྲེ་ཡོད་ཚད་ཐམས་ཅད་དེ་ཡིན་འདུག་ཅིག་རང་བཞིན་ཐམས་ཅད་སྟོན་འཇོག་ཅིག་དང་ལ་ལ་རང་གི་འདྲེ་རེད། དེ་ལ་ལ་ང་རང་ཡང་གཞན་གྱི་འདྲེ་རེད་དེ་ཡོད་པ། འོ་ད་དེ་འདྲ་གི་ཐོག་ནས་དེ་མཚན་གྱི་ཕར་ཚུར་ཚུར་ཚུར་བྱས་ནས། ཕར་ལྟ་ཚུར་ལྟ་བྱེད་དགོས་རེད་མ་གཏོགས་གཅིག་འདྲེ་ཟེར་མཁན་ཕ་གིར་ཡོད་སྣང་ཤར། ང་རང་ལྷ་རང་ཡིན་ཐག་བཅད་བཞག་རྒྱུ་ཅན་དེ་གི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་དེ་ནི་སྤྱོད་པ་དང་ངོ་མ་འདུལ་འདོད་མཁན་སྤྱོད་པའི་སྐྱོན་དུ་དག་གི་འདུལ་བྱེད་རྣམ་པ་བཞི་རྒྱག་རྒྱུ་ཡོད་རེད། དེ་ལྟ་བུ་ཅིག་གི་འདུལ་རྒྱུ་ཅན་དེ་ངོ་མ་རང་རྒྱུད་ཀྱི་ད་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཅིག་སྙིང་རྗེ་གི་འདོད། དེ་ཐམས་ཅད་ཀྱི་རྩ་བ་འདི་ཡིན་དུས་འདི་འདུལ་དགོས་ཀྱི་ཡོད་རེད། འདི་འདུལ་ཚར་སོང་ན་དེ་ནི་ཕྱི་ཡི་འདུལ་བྱ་ཐམས་ཅད་འདུལ་ཚར་རེད། ཕྱི་གི་གཅོད་བྱ་ནང་གི་གཅོད་བྱ་ཐམས་ཅད་གཅོད་ཚར་རེད། གསང་བའི་ང་དང་བདག་ཏུ་འཛིན་པའི་འདྲེ་བོ། འོ་འདུལ་བྱ་གཅོད་པ་རྩ་བ་ཀུན་གྱི་གཙོ་བོ་དེ་དེ་ཡིན་དུས་དེ་འདུལ་ཚར་སོང་ན་དེ་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་ད་དབྱིངས་སུ་ཞི། བར་ཆད་ལམ་སེལ་རེད་ཚར་བ་རེད། བར་ཆད་ལམ་སེལ་རེད་ཚར་སོང་ན་བར་ཆད་ཐམས་ཅད་ལམ་དུ་སེལ་ཚར་སོང་ན་བསམ་པ་ལྷུན་གྱིས་མ་གྲུབ་རང་གྲུབ་རེད། འོ་དེ་རེད། མི་གཅིག་གི་ཞལ་ནས་ཀྱང་འོ་མ་གཅིག་གི་ཞལ་ནས་ཀྱང་གསུངས་རེད། མ་གཅིག་ལབ་ཀྱི་སྒྲོན་མའི་ཞལ་ནས་ཀྱང་། ཐོགས་བཅས་བདུད་དང་ཐོགས་མེད་བདུད། དགའ་རབ་བདུད་དང་སྙིང་རྗེའི་བདུད། དེ་ཡང་སྙིང་རྗེའི་བདུད་ལ་ཐུག་ཅེས་གསུངས་འདུག་གསུངས་རེད། ད་ཐོགས་བཅས་གཟུགས་ཅན་གྱི་སྡང་བ་བྱེད་པའི་དགྲ་དཔེར་ན་མི་ཡོད་རེད། ལྷ་ཡོད་རེད། འདྲེ་ཡོད་རེད། དེ་ལྟ་བུ་ཐོགས་བཅས་ཀྱི་བདུད་དང་། ཐོགས་པ་མེད་པའི་གི་བདུད་དེ་ནི་ད་ཐོགས་མེད་བདུད་དང་རང་སེམས་ང་དང་བདག་ཏུ་འཛིན་པའི་གི་འདྲེ་ངོ་མ། འདོད་ཆགས་ཀྱི་འདྲེ། ཞེ་སྡང་གི་འདྲེ། གཏི་མུག་གི་འདྲེ། འདོད་ཆགས་ཟེར་མི་ཅན་གྱི་ལངས་ཡོང་དུས་ཙ་ན་འདྲེ་དེ་ལྡང་ཡོང་དུས་ཙ་ན་རང་བཞིན་གཉིས་ཀ་ཕུང་ལ་བཞག་འགྲོ་མི་ཅན་གྱི། ཞེ་སྡང་ཟེར་བའི་ཐོགས་མེད་ཀྱི་བདུད་དེ་རེ་རེ་ལྡང་ཡོང་དུས་གང་ལ་དང་པོ་གཞན་ཕུང་ལ་ཐ་མ་རང་ཕུང་མཁན་ཅན་གྱི། ཁོ་གི་བྱེད་ལས་དེ་རང་བཞིན་གཉིས་ཀ་ཕུང་ལ་བཞག་རྒྱུ་མ་གཏོགས་ལས་མེད་མི་ཅན་གྱི་ཞེ་སྡང་གི་འདྲེ་བོ་ཆེ། གཏི་མུག་གི་འདྲེ་རྒན་འདྲ་བོ་ཅན་དེ་ནང་གི་འདྲེ་རྒན་དེ་སྐྱ་རེ་རེ་གདོང་དུ་བཙལ་ཏེ་ཆོས་དང་འཇིག་རྟེན་ཡོད་དོ་ཅོག་མ་ལུས་པ་དགོས་དོ་ཅོག་ཐམས་ཅད་ཚང་མ་ཐམས་ཅད་དེ་ཕུང་ནག་སྒོ་ལ་བཞག་འགྲོ་མི་ཆེན་གཅིག་གི་འདྲེ་རྒན། མདོར་ན་དེ་ཕྲག་དོག་ཟེར་མི་ཅི་འདྲ་འདྲ་བོ་ཅན་གྱི་གདོང་རྒྱུ་ཡོད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ཡོད་ཚད་ཐམས་ཅད་ཀྱི་སྟེང་དུ་དེ་ལ་ཤིག་ཐོག་བཅད་ཀྱི་བདུད་ཟེར་མི་དེ་དུས་ཀྱི་ལུས་ལེན། འདོད་ཆགས་ཀྱི་བདུད་དང་ལྡན་པ། ཞེ་སྡང་གི་བདུད། གཏི་མུག་གི་བདུད། ང་རྒྱལ་གྱི་བདུད། ཕྲག་དོག་གི་བདུད། འོ་ད་དེ་རིགས་ཀྱི་བདུད་ལྔ་པོ་དང་བདུད་84000་ལ་སོགས་པ་ཐམས་ཅད་ཀྱི་བདག་པོ་དེ་ལ་ཐོག་བཅད་ཤིག་བདུད་ཟེར་རྒྱུ་ཅན། བདག་པོ་རྒྱལ་རྒྱུ་ཅན་གྱི་ནོར་འདྲ་པོ་ངོ་མ་ཅན་གྱི་ཅ་ལག་དེ་སེམས་ཐོགས་མེད་ཀྱི་བདུད་དེ་ཉོན་མོངས་དུག་ལྔ་དུག་གསུམ་གྱི་བདུད། འོ་དེ་སོགས་ཐམས་ཅད་ཐོགས་མེད་ཀྱི་བདུད་གསུངས་པ་རེད། དེ་རྒྱུད་དུ་ལྡན་པ་ཐམས་ཅད་ལ་བདུད་ངོ་མ་དང་འདྲེ་ངོ་མ་ཟེར་གྱི་ཡོད་པ་ཡིན་དུས། དེ་སྟོན་རྒྱུ་བྱས་ན་རང་ལ་ལྟོས་ན་གཞན་རང་གི་བདུད་རེད་དེ་ཡོད་ན། གཞན་ལ་ལྟོས་ན་ང་རང་ཚོ་རང་ཡང་བདུད་ཁོ་ན་མ་གཏོགས་དེ་འགྲོ་ས་མེད་མི་ཅིག་འདྲེ་འབྱུང་པོ་མ་གཏོགས་འགྲོ་ས་མེད་མི་ཅིག་གནད་འགག་དེ་འདྲ་ཅིག་ཐུག་བསྡད་ཡོད་པ་དེ་ཧ་དེ་གོ་བ་བྱས་ནས་དེ་རང་རྒྱུད་ཀྱི་བདུད་དེ། འདུལ་བྱ་གི་གཙོ་བོ་དེ་དེ་ཡིན་པ་ཧ་དེ་གོ། དེ་འདུལ་ཐབས་ཅིག་ལ་སྦྱོང་། དེ་འདུལ་དུ་ཚར་སོང་ན་དེ་ཕྱི་ཕ་གི་ཡུལ་གྱི་བདུད་འདུལ་གི་ཡིན། ནང་མ་གི་ཡུལ་གྱི་བདུད་འདུལ་གི་ཟེར་ནས་དེ་ནི་སྤྱད་རྒྱུ་ཅན་གྱི་སྤྱོད་པ་ཐམས་ཅད་ཀྱི་འཚེ་དགོས་གི་མ་རེད། འདུལ་བྱ་སྤྱོད་པ་གི་འབྱུང་པོ་རོ་ལངས་ལ་སོགས་པ་དེ་དེ་ནི་གཞན་དུ་འཚེ་དགོས་ཡ་ཡོད་མ་རེད། ཐམས་ཅད་འདུལ་ཚར་འགྲོ་རྒྱུ་ཅན་དེ་འདྲ་རེད་གསུངས་རེད། ཐོགས་མེད་བདུད། དེ་ནི་དགའ་བྲོད་བདག་དང་སྙིང་རྗེའི་བདུད། དགའ་བྲོད་ཟེར་མི་དེ་ཡང་དེར་ས་དང་ལམ་ལ་སོགས་པ་གི་སྤངས་རྟོགས་འདྲ་པོ་དང་བསླབ་པ་སློབ་སྦྱོང་འདྲ་པོ་ཕྲན་བུ་ཤེས་ཡོང་དུས་ཀར་ཅི་ཤེས་ཚད་ཐམས་ཅད་ཅི་བྱེད་མྱོང་ཚད་ཐམས་ཅད་ང་རྒྱལ་གྱི་བདུད་དུ་ལྡང་སོང་རྒྱུ་དེ་རེད། ད་མཁས་ཤོས་འཇིག་རྟེན་ཁམས་ན་ང་མཁས་ཤོས་ཡིན་བསམ། ང་ལས་མཁས་པ་སུ་ཡང་མ་མཐོང་བ་ཅིག་འཇིགས་ཤོས་ཀུན་གྱི་བདག་པོ་ང་ཡིན་བསམ། ཆོས་ཉམས་ལེན་བདག་པོ་དེ་ང་ལས་མཐོ་དེ་སུ་ཡང་མེད། ཁྲི་མངའ་ཐང་གི་བདག་པོ་ང་ལས་མེད། རྟ་དབང་ཆ་བདག་པོ་ང་ལས་མེད་བསམ་པ་ལྟ་བུ་ཡིན། གང་འཇོན་ཚད་ཡོད་ཚད་ཐམས་ཅད་དེ་ངོ་མ་དགའ་བྲོད་ཀྱི་བདུད་ཟེར་རྒྱུ་ཅན་ཅིག་གི་མདོར་ན་ཅིག་ང་རྒྱལ་གྱི་ངོ་བོ་གྱུར་པའི་ཉོན་མོངས་ང་རྒྱལ་གྱི་བདུད་དུ་གྱུར་འགྲོ་བ་ཅན་ཅིག་འོ་ད་ཅིག་བདུད་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བར་ཆད་ཞུགས་རྒྱུ་ཡིན་དོ། ས་ལམ་གྱི་སྤངས་རྟོགས་ཚད་ལྡན་རང་རྒྱུད་སྐྱེ་ཡི་ཧ་མ་གོ་བའི་ཐོག་ནས་ད་ཅི་ང་ལ་ཅི་ནི། མཁྱེན་པའི་ཡོན་ཏན་འདུག་བརྩེ་བའི་ཐུགས་རྗེ་བལྟས་ཚེ་ཡོད་ས་རེད། ད་ངོ་མ་ས་ལམ་གྱི་རྟོགས་པ་འདྲ་ང་ཤེས་ག་རོ་ཅི་རེད་ཚ་ཡིན་སར་སོང་ནས་དེ་ནི་དགའ་བྲོད་ཀྱི་བདུད་ཟེར་རྒྱུ་ཅན་དེ་མདོར་ན་ཉོན་མོངས་བྱེད་ཚད་འཇོན་ཚད་ཐམས་ཅད་ཉོན་མོངས་ང་རྒྱལ་གྱི་བདུད་དུ་གྱུར། ང་རྒྱལ་ཟེར་མི་གི་བདུད་དེ་ཁོ་གཅིག་སེམས་ལ་ཞུགས་ཚར་ནས་བཟུང་དེ་ལ་དེ་ནས་ད་དེ་ཁོ་གི་བྱེད་ལས་དེ་ག་རེ་བཟོ་གི་རེད། རང་རྒྱུད་ལ་ཡང་དག་པའི་གི་ཡོན་ཏན་ཏིལ་འབྲུ་ཙམ་རང་རྒྱུད་ལ་སྐྱེ་མི་བཅུག་པ་དེ་ནི་འོ་བདུད་ང་རྒྱལ་གྱི་བྱེད་ལས་གཅིག་དེ་རེད། དེ་ནི་འཕེལ་མི་བཅུག་པ་དང་རང་རྒྱུད་ལ་ཡོན་ཏན་གོང་འཕེལ་གཏོང་མི་བཅུག་པ་དང་། གཞན་རྒྱུད་ཀྱི་ཡོན་ཏན་ཏིལ་འབྲུ་ཙམ་ཡང་མཐོང་མི་བཅུག་པ་དང་ཕར་འགེགས་མཁན་སྒྲིབ་མཁན་དེ་དེ་ནི་ང་རྒྱལ་འོ་དགའ་བྲོད་ཀྱི་བདུད་ཟེར་རྒྱུ་ཅིག་འོ་དེ་རེད། དེ་ལ་སོགས་པ་ཡིན་དུས་ཡང་དག་པའི་ལམ་རྟགས་ཡིན་དོ། དེ་ནི་དགའ་བྲོད་ཀྱི་བདུད་ཡིན་པ་དེ་དེ་གཉིས་ནོར་ལྡོག་ཡོད་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་དགའ་བྲོད་ཀྱི་བདུད་དང་གསུངས་རེད། སྙིང་རྗེ་གི་བདུད་དེ་ང་དང་བདག་ཏུ་འཛིན་པའི་འགྲན་འཛིན། ང་རྒྱལ་གྱི་བདུད་ཞུགས་ཚར་བའི་གང་ཟག་དེ་ཡིན་ནས་བཟུང་དེ་ལ་ད་སྙིང་རྗེ་ང་རྒྱལ་གྱི་བདུད་ཞུགས་པའི་གར་སོང་ངར་འཛིན་གྱི་བདུད་དུ་བཅས་པ་ཁྱབ་པའི་100%་རེད། གང་ཡིན་ཟེར་ན་ང་ཆེ་ཤོས་ཡིན། ང་འཇིགས་ཤོས་ཡིན། ང་དྲག་ཤོས་ཡིན། ང་དབང་ཆ་ཆེ་ཤོས་ཡིན། ང་གཙོ་བོ་ཡིན། ང་འཇིགས་ཤོས་ཡིན་བསམ་པའི་རྐྱེན་གྱིས་དེ་ནི་ངར་འཛིན་བདག་ཏུ་འཛིན་པའི་འགོང་པོ་དེ་ད་སྙིང་རྗེ་གི་བདུད་ངོ་མ་དེ་རེད། དེ་ནང་ཐམས་ཅད་ཚང་མའི་གི་རྩ་བ་དེ་སྙིང་རྗེ་ངར་འཛིན་གྱི་འགོང་པོ་དེ་འདི་ལ་ཐུག་བསྡད་ཡོད་པ་ཅིག་ཡིན་གསུངས་ཏེ་མ་གཅིག་ལབ་ཀྱི་སྒྲོན་མའི་ཞལ་ནས་དེ་འདྲའི་གསུངས་འདུག་གསུངས་པར་ཅེས་གསུངས། རྒྱུ་མཚན་དེས་ན་འདྲེ་ཞེས་བྱ་བ་བདག་འཛིན་སྙིང་རྗེ་ཅན་ནི་བདུད་ཡིན་གསུངས་གི། ད་འདྲེ་ཞེས་བྱ་བ་དེ་ནི། བདག་འཛིན་སྙིང་རྗེ་གི་བདུད་འདྲེ་ནག་ཀུན་གྱི་རྩ་བ་འདྲ་བོ་དེ་ང་དང་བདག་ཏུ་འཛིན་པའི་འདྲེ་ཁམས་གསུམ་འཁོར་བའི་གི་འདྲེ་བོ་ཆེ་ཁམས་གསུམ་འཁོར་བ་རིགས་དྲུག་པོ་ཐམས་ཅད་རྒྱུད་ལ་ཡོད་པའི་ད་འདྲེ་བོ་ཆེ་ངོ་མ་དེ་དེ་རེད་གསུངས། དེ་ཡིན་པའི་རྒྱུ་མཚན་ད་དེ་ནི་སུ་གི་བར་ཆད་རེད། སུ་གི་འདྲེ་རེད་ཟེར་ན་སངས་རྒྱས་ཐམས་ཅད་ཀྱི་འདུལ་བྱ་གྱུར་པའི་འདྲེ་ངོ་མ་དེ། ས་བཅུ་ལ་གནས་པའི་བྱང་སེམས་འཕགས་པ་ཐམས་ཅད་ཀྱི་འདུལ་བྱ་གྱུར་པའི་ངོ་མ་སྡང་བ་བྱེད་པའི་དགྲ་འདྲེ་ངོ་མ་དེ་དེ་རེད། འོ་ད་དེ་ལས་རྣམ་པར་རྒྱལ་ཚར་སོང་ན་ད་ཁྱོད་ཀྱི་འདུལ་བྱ་ཐམས་ཅད་ལས་རྣམ་པར་རྒྱལ་ཚར་བའི་ངོ་མ་ད་དོན་དམ་པའི་གི་དེ་དཔའ་བོ་ངོ་མ་དེ་དེ་རེད། ད་འདུལ་བྱ་ཐམས་ཅད་འདུལ་ཚར་མཁན་གཅོད་བྱ་ཐམས་ཅད་གཅོད་ཚར་མཁན་ཅིག་གི་ས་ལམ་གྱི་རྟོགས་པ་རྒྱུད་ལྡན་ཅན་གྱི་གང་ཟག་ཅིག་ཡོད་ན་དེ་གིས་འདུལ་དགོས་ཀྱི་ཡོད་རེད་པ། དེ་ཡང་འདུལ་བྱེད་སྤྱོད་པ་ཁ་ཚང་གོང་ནས་བཤད་སོང་བ། ཐབས་དང་ཤེས་རབ་རྣམ་པ་གཉིས། ཤེས་རབ་ཀྱི་སྒོ་ནས་སྟོང་ཉིད་རྟོགས་པའི་ལྟ་བ་གི་གདེང་དང་ལྡན་པ་ཅན་ཅིག་ཐབས་ཀྱི་སྒོ་ནས་འདྲེ་སྲིན་གདོན་བགེགས་ལ་སོགས་པ་ཐམས་ཅད་རང་གི་མར་རྟོགས་པའི་གི་མར་ཤེས་དྲིན་དྲན་གྱི་སྟོབས་ཀྱི་སྒོ་ནས་ཤེས་དགོས་པའི་རྐྱེན་གྱིས་ཀྱི་མ་དང་བུ་ཡི་འདུ་ཤེས་ཟེར་བ་ནང་གི་རྐྱེན་གྱིས་ཀྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅན་གྱི་དེ་འདྲའི་ཐབས་ཤེས་གཉིས་དང་ལྡན་དགོས་པ་ཅན་དེ་ལ་ད་འདུལ་བ་པོ་དང་ངོ་མ་དེ་འདུལ་འདོད་མཁན་ཁོ་གི་འདུལ་བྱེད་ངོ་མ་དེ་དེ་རེད། གཅོད་པ་པོ་གི་གཅོད་བྱེད་ངོ་མ་དེ་དེ་ཡིན་དུས་དེའི་སྒོ་ནས་གཅོད་དགོས་ཀྱི་རེད་གསུངས་རེད། དེ་ཡང་གཞན་དུ། འདྲེ་མང་པོ་བྱ་བ་འདུ་ཤེས་ཡིན། འདྲེ་ངར་མར་བྱ་བ་ངར་འཛིན་ཡིན་གསུངས་ཏེ། ད་འདྲེ་མང་པོ་བྱས་པ་དང་འདུ་ཤེས་སྣ་ཚོགས་འདོད་ཆགས་ཀྱི་འདུ་ཤེས་ཞེ་སྡང་གི་འདུ་ཤེས་དགྲ་འདུལ་ཐབས་གཉེན་སྐྱོང་དགོས་དོན། དེ་སོགས་ཐམས་ཅད་ཀྱི་རྣམ་རྟོག་མི་འདྲ་དགུ། མི་ཤེས་དགུ་ཤེས། མི་དྲན་དགུ་དྲན་དུ་མི་ཕྱིན། འོ་དེ་སོགས་ཐམས་ཅད་ད་འདྲེ་མང་པོ་བྱེད་མཁན་དེའི་རྣམ་རྟོག་ངར་མ་དེ་རེད་གསུངས་རེད། དེ་ངར་མ་བྱེད་པ་ནི་ངར་འཛིན། ད་བདག་ཏུ་འཛིན་པའི་འདྲེ་བོ་ཁོ་ན་ཆེ་འདི་རེད། འོ་དེ་ཡིན་དུས་ནི་འདྲེ་རྒོད་པོ་བྱ་བ་རྣམ་རྟོག་རྒོད་པོ་འདི་རེད་གསུངས་རེད། འདོད་ཆགས་ཀྱི་རྣམ་རྟོག་རེ་རེ་ལངས་འགྲོ་དུས་ཙ་ནི་རང་དབང་མེད་འདོད་ཆགས་དབང་ཡོད། ཞེ་སྡང་གི་འདྲེ་རེ་རེ་ལྡང་འགྲོ་དུས་ཙ་ནི་རང་དབང་མེད་ཞེ་སྡང་དབང་ཡོད། གཏི་མུག་གི་འདྲེ་རེ་རེ་ལྡང་འགྲོ་དུས་དཔེ་གཏོང་གི་ནང་གི་རང་དབང་མེད་གཏི་མུག་དབང་ཡོད་རེད། ཕྲག་དོག་རེ་རེ་གི་རླུང་ལྡང་འགྲོ་དུས་ཙ་ནི་ག་འདྲ་ཡོད། འཇིག་རྟེན་ཁམས་གསུམ་ཐོབ་པ་ཐམས་ཅད་ཕམ་བཞག་མི་བྱེད། དགྲ་རོགས་གྲོང་ཚིག་གི་དམ་ཚིག་ཕམ། རང་གཞན་གཉིས་ཕུང་བྱེད། འོ་དེ་ནང་གི་གཅིག་གིས་སྤུན་སྤུན་ཀྱག་དགའ་ས་བཟང་རྒྱལ་ཉེ་ཐག་ཐུང་སོང་། འོ་གྲོང་རོགས་ཁྱིམ་མཚེས་མཐུན་སྦྱོར་ཚང་མ་ཐམས་ཅད་དེ་ནི་རྩ་མེད་གཙང་དག་བྱས་ནས། གཙང་དག་བྱས་འགྲོ་མི་དེ་དག་ན་ཐམས་ཅད་ཕྲག་དོག་གི་འདོད་ཟེར་མི་ཅིག་ཅི་འདྲ་ལྡང་རྒྱུ་ཡོད། དེ་རེ་རེ་ལྡང་ཚར་དུས་རང་གི་ལུས་ངག་ཡིད་གསུམ་པོ་དེ་དབང་མེད་རེད། ཁོ་ནི་དབང་ཡོད་རེད། ཁོ་གི་གཡོག་པོ་ཆགས་ཚར་བ་རེད། འོ་དེ་ལྟ་བུ་ཐམས་ཅད་ནི་འདྲེ་རྒོད་པོ་བྱ་བ། དེ་བཞིན་དུ་འདྲེ་ཐམས་ཅད་རྒོད་པོའི་བྱ་བ་དེ་ནི་ཟེར་བ་དེ་ནི་རྣམ་རྟོག་དེ་རེད་གསུངས་རེད། འདྲེ་དེ་དག་ཆོད་ན་སྤྱོད་པ་ངོ་མ་དེ་ད་དེ་རེད་གསུངས་རེད། དཔེར་ན་ས་དང་པོའི་མཐོང་ལམ་གྱི་རྟོགས་པ་མངོན་དུ་གྱུར་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་ཅིག་མཚོན་གྱིས་བཞག་ན། ཁམས་གསུམ་འཁོར་བའི་འདྲེ་བོ་དེ་ཐམས་ཅད་བཙན་འདུལ་ཚར་སོང་མཁན་གྱི། དེ་ནས་རིམ་པ་བཞིན་དུ་ས་10་གིས་བསྡུས་པའི་རྟོགས་པ་ཐོབ་མཁན། ས་10་ལས་འདས་ཡོངས་སུ་ཟིན་པའི་གི་སངས་རྒྱས་འཕགས་པ་ཐམས་ཅད་སྔ་མ་སྤྱོད་པ་དེ་དོན་གྱི་སྤྱོད་པ་དེ་རེད། དེ་ལྟ་བུའི་དོན་དེ་ཡོངས་སུ་ཤེས་པ་ཡིན་ན། དེ་ནི་ཐེག་པ་ཆེན་པོ་གི་གསང་སྔགས་དང་བཅས་པའི་གི་ཆོས་ཐམས་ཅད་ཀྱི་གཞི་ཐམས་ཅད་འདུལ་བྱ་རེད། ལམ་ཐམས་ཅད་འདུལ་བྱེད་རེད། དེ་རྒྱུད་ལྡན་ཆོས་ཀྱི་ས་ལམ་འཕགས་པའི་གང་ཟག་ཐམས་ཅད་སྤྱོད་པ་དོན་གྱི་སྤྱོད་པ་དེ་ཡིན་དུས་ཆོས་ཕུང་84000་ཐམས་ཅད་སྤྱོད་ཟེར་རྒྱུ་ཅན་གྱི་སྐད་ཀྱི་ནང་ལོགས་ལ། ཚིག་གཅིག་གི་ནང་ལ་ཆོས་ཕུང་84000་པ་ཐམས་ཅད་ཚང་བསྡད་པ་ཅིག་ཆོས་ཕུང་84000་པ་ཐམས་ཅད་ཚང་མ་སྤྱོད་རང་ཡིན་ཟེར་ནས་བཤད་བསྡད་ན་ཆོག་རྒྱུ་ཅན་གྱི་གོ་དོན་དེ་འདྲ་ཅིག་རེད་ཟེར། ཁ་སང་གོང་ནས་ཞུས་པ་ལྟ་བུ་དེ་རེད་མ་གཏོགས་སྤྱོད་ཟེར་རྒྱུ་ཅན་དེ་ཆོས་དང་འགལ་སོང་མཁན་ཅིག་ཡང་མ་རེད་ལ། རྒྱ་ཆུང་ཆུང་ཅིག་དང་ལས་སླ་པོ་ཅིག་ཡང་མ་རེད། ཞེས་བྱ་སྟེ་གསུངས་རེད། དེ་ཡང་རྗེ་མི་ལས་བྲག་སྲིན་མོ་ལ་གསུངས་པ་ལས་གསུངས་རེད། བྲག་སྲིན་མོ་ཟེར་མི་དེ་བཙལ་འོང་ད་རྗེ་མི་ལ་ལ་ཡང་འདྲེ་གི་བར་ཆད་ཐོ་འཚམས་པ་ལ་སོགས་པའི་གི་ངོ་བོ་མང་པོ་བསྟན། དེ་དང་པོ་ཐུག་འོང་དུས་ཙ་ན་རྗེ་མི་ལ་རས་པ་ཡང་དེའི་ཚེ་དེ་སྐྲག་ནས་བར་ཆད་ཀྱི་སྡོང་གྲོགས་སྡོང་གྲོགས་བྱས། དེ་ནས་མཐའ་མ་ཡང་ཁོང་རའི་རང་སེམས་རིག་པ་དེ་ཤེས་ནས། འདྲེ་ཐམས་ཅད་བྱུང་སྲིད་ཞེས་པའི་རྩ་བ་དེ་སྙིང་རྗེ་གི་གདོད་ཀྱི་མགོན་པོ་རང་རྒྱུད་ལ་ཡོད་པའི་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཆེ་དེ་ཡིན་པའི་ཧ་དེ་གོ་ནས་དེ་འདུལ་བ་ཞེས་པའི་གི་དོན་དང་ཐབས་ཐ་སྙད་མཐར་ཐུག་བྱ་བ་ཐམས་ཅད་ལ་གོམས་པ་མངོན་དུ་གྱུར་ཟིན་པའི་གི་ནུས་པ་དེ་བྱུང་སྟེ། དེ་ནས་ཁོང་རྣམ་པ་གཉིས་ཟེར་དགོས་མ་རེད་པས། དཔོན་གཡོག་གཉིས་པོ་འདྲེ་སྲིན་མོ་དེ་ཕར་གླུ་ལེན་རེས་བྱས་པའི་ལོ་རྒྱུས་མང་པོ་ཡོད་རེད། དེ་གླུ་ལེན་པའི་གི་ནང་ལ་དེ་རྗེ་མི་ལ་རས་པས་བྲག་སྲིན་མོ་ལ་གསུངས་འདུག་གསུངས་རེད། འདྲེ་ཁྱོད་ལས་ཐུ་བ་ངར་འཛིན་ཡིན། འདྲེ་ཁྱོད་ལས་ངར་བ་འདུ་ཤེས་ཡིན། འདྲེ་ཁྱོད་ལས་ལོང་ཤོར་རྣམ་རྟོག་ཡིན་ཞེས་གསུངས་གསུངས་འདུག་ད་ཁྱེད་རང་གི་ཕྱི་ལོགས་ནས་ཚུར་ལ་བསྡུས་དུས་ཕོད་ན་ཡང་བྲག་འདྲེ་སྲིན་མོ་ཁྱེད་རང་གི་ངར་དེ་ཡ་དེ་གི་ཁྱོད་ལ་སྐྲག་ཆེ་རྒྱུ་གང་ཡང་མེད་ཟེར། གང་ཡིན་ཟེར་ལ་ཁྱེད་རང་ལས་འདྲེ་ཁྱེད་རང་ལས་ངར་ཚ་གཅིག་གི་ངར་འཛིན་ཁམས་གསུམ་འཁོར་བའི་འདྲེ་བོ་ཆེ་དེ་ང་ལ་ཡོད་ཟེར། དེས་ང་ལ་གནོད་བྱེད་ཐུབ་གི་མི་འདུག་དོ། དེ་ནས་ཁྱོད་ཀྱིས་ད་གང་ང་ལ་བྱེད་ཐུབ་གི་རེད་ཟེར། ང་ཁྱོད་ལ་སྐྲག་དགོས་དོན་མི་འདུག་གསུངས། འདྲེ་ཁྱོད་ལས་མང་བ་འདུ་ཤེས་ཡིན་ཟེར་དུས་ཁྱེད་རང་གི་རྫུ་འཕྲུལ་རྣམ་རྟོག་མང་པོ་ཅན་གྱིས་ནི་འདྲེ་མང་པོ་སྤྲུལ་ཐུབ་རྒྱུ་རེད་དེ། བར་དུ་གཅོད་པ་བྱེད་པའི་ཆེད་དུ་ལ་རྫུ་འཕྲུལ་ཡོད་རེད། མངོན་ཤེས་ཡོད་རེད། མོས་པ་སྣ་ཚོགས་ཡོད་རེད་དེ། ཡིན་ན་ཡང་ཁྱོད་ལས་མང་ཙམ་ཅིག་གིས་ང་རང་སེམས་ནང་འདི་ན་ལ་རྣམ་རྟོག་ངན་པའི་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དུག་ལྔ་དུག་གསུམ་གྱིས་ཀུན་ནས་བསླངས་ནས་སྐྱེས་བཞག་པའི་གི། དེ་ནི་འདྲེ་རྣམ་རྟོག་གི་ངོ་བོ་ཅན་གྱི་རྣམ་རྟོག་འདྲེ་ཡི་ངོ་བོ་དུ་ཤར་སོང་བའི་གི་ནང་གི་འདྲེ་ལྡན་ཟེར་རྒྱུ་ཅན་དེ་ཁྱོད་ལས་མང་ཙམ་ཅིག་དེ་ང་རང་ལ་ཡོད་ཟེར། དེ་ང་རང་དེ་ཙམ་མང་པོ་ཡོད་པ་དེ་གིས་ང་ལ་གནོད་མ་ཐུབ་ན་ཁྱོད་ཀྱིས་ཇི་ཙམ་མང་པོ་སྤྲུལ་ཏེ་ང་ལ་གནོད་པ་བྱས་ན་བྱེད་ཐུབ་རྒྱུ་མ་རེད་གསུངས་ནས། འོ་དེ་འདྲ་གསུངས་འདུག་གསུངས་རྗེ་བཙུན་མི་ལ་ཞིག་དེ་མ་ཟད་འདྲེ་ཁྱོད་ལས་ལོང་ཤོར་རྣམ་རྟོག་ཡིན་ཟེར་ཏེ། སུ་གཅིག་གིས་འདུལ་དུ་མ་ཐུབ་པའི་གི་མཐུ་སྟོབས་ནུས་པ་དང་ལྡན་པ། ལོང་ཤོར་ལྕགས་ལམ་ཤོར་སོང་རྒྱུ་ཅན། ཁྱེད་རང་ཡིན་སྣང་ཤར་གི་རེད། ཁྱེད་རང་ལ་སྟོབས་ནུས་པ་དེ་ཡོད་སྣང་ཤར་གི་ཡོད་རེད་དེ། ཁྱོད་ལས་ནུས་པ་ཆེ་ཙམ་གྱིས་ནི་ང་རང་གི་སེམས་རྣམ་རྟོག་ལོང་ཤོར་དུ་བྱུང་དགོས་པ་དུས་ད་ལྟ་བར་དུ་གང་ཤོར་ལོང་ཤོར་ཕྱིན་ཅི་ལོག་ཏུ་གང་སོང་བའི་ནུས་པ་འདི་ཡིན་གསུངས། འདིའི་ནུས་པ་འདི་གིས་ང་བཅོམ་ཐུབ་མ་སོང་དུས་ད་ངས་འདི་འདུལ་ཐུབ་དུས་ཁྱོད་འདུལ་ཡ་ལ་དུ་ད་འབུ་ཙམ་ངས་བརྩི་གི་མ་རེད་གསུངས་ནས། ཁྱོད་རང་ང་ལ་ཅིག་བར་དུ་གཅོད་འདུག་ང་ལ་འགྲན་འདུག་ཁ་ཡ་ཁ་ཡ་ཁ་གཏད་གཅོག་འདུག་དེ་འདྲ་མ་བྱེད་གསུངས་ནས། རྗེ་བཙུན་མི་ལ་གིས་དེ་འདྲའི་བར་ལ་གླུ་ལེན་དེ་འདྲའི་གསུངས་པའི་གི་ལོ་རྒྱུས་དེ་འདྲའི་ནང་གསུངས་འདུག་གསུངས་པ་རེད་ཞེས་སོགས་གསུངས། དེ་བཞིན་དུ་གཅོད་ཀྱི་དབྱེ་བར་གསུངས་པ་ཡང་གསུངས་ཏེ། ད་གཅོད་ཀྱི་གཅོད་བྱ་དེ་སོགས་ཐམས་ཅད་གཅོད་བྱ་དོན་གྱི་ཐོག་ནས་ཕར་དབྱེ་བཞག་ན་ཡང་དེ་ནི་གཅོད་རྣམ་པ་གསུམ་ཟེར་ནས། ད་གུ་རུ་རིན་པོ་ཆེའི་གསུང་སྟངས་གཅིག་པ་རེད། ཕྱིའི་བར་ཆད་དང་གཅིག་ནང་གི་བར་ཆད་དང་གཉིས། གསང་བའི་བར་ཆད་གསུམ། བར་ཆད་སེལ་སྟངས་ཟེར་ག་གི་ཆེད་དུ་གཅོད་བྱ་རྣམ་པ་གསུམ་གཅོད་ཚུལ་ཟེར་ནས། དེ་ནི་གཅོད་ཀྱི་སྒོ་ནས་བར་ཆད་དེ་ལ་ཕྱི་ནང་གསུམ་སོགས་ཡོད། རྒྱུ་མཚན་གྱིས་བར་ཆད་སེལ་བ་ཞེས་པ་ལ་ཡང་ཕྱི་ནང་གསུམ་གསུམ་བར་ཆད་ལམ་སེལ་གསུམ་ཆགས་འགྲོ་གི་ཡོད་རེད་བ། དཔེ་དེ་ནང་གི་གཅིག་གི་ད་འདི་བཤད་པའི་གནས་སྐབས་ན་འདུལ་བྱ་ལ་ཕྱི་ནང་གསུམ་གསུམ་གི་དེ་ནི་འདུལ་བྱ་རྣམ་པ་གསུམ་འདུལ་དགོས་པའི་རྒྱུ་མཚན་གྱིས་འདི་ལ་ཡང་རྣམ་པ་གསུམ་ཟེར་རྒྱུ་འདྲ་པོ། ངོ་བོའི་སྒོ་ནས་དབྱེ་ན་གསུམ་ཟེར་རྒྱུ་འདྲ་པོ། གཅོད་པ་ཐམས་ཅད་ཀྱི་གཅོད་བྱ་དེ་ལ་ཡང་དེ་ནི་ཕྱི་ནང་གསུམ་གསུམ་གྱི་གཅོད་བྱ་རྣམ་པ་གསུམ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་གཅོད་དེ་གི་དབྱེ་བ་རྣམ་པ་གསུམ་རེད་འདུག་གསུངས་རེད། དེ་གསུམ་དེ་ག་རེ་རེད་འདུག་ཟེར་ན། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟན་དུ་གཅོད་པ་ནང་གི་གཅོད། དེ་ནི་ཉམས་སྐྱིད་རྩད་ནས་གཅོད་པ་དོན་གྱི་གཅོད་ཟེར་བ་དང་། ཉམ་ཕྲན་རྩད་ནས་གཅོད་པ་དོན་གྱི་གཅོད་ཟེར་བ་འདྲ་པོ་དང་། སྙིང་རྗེ་རྩད་ནས་གཅོད་པ་དོན་གྱི་གཅོད། ངར་འཛིན་རྩད་ནས་གཅོད་པ་དོན་གྱི་གཅོད་གསུངས། ད་འདྲ་མི་འདྲ་གསུང་གི་དོན་དག་ཐུག་ས་གཅིག་པ་རེད། གཅོད་དེ་གསུམ་དུ་འདུས་པའི་རྣལ་འབྱོར་པ་ཞེས་གསུངས་ལགས་ཏེ་གསུངས་པ་རེད། ཞེས་གསུངས་གསུངས་དུས། ད་གཉན་ས་རི་ཁྲོད་འགྲིམ་པ་ཕྱིའི་གཅོད་གསུངས་དུས། གཉན་ས་རི་ཁྲོད་འགྲིམ་སྟངས་དེ་ནི་གཅོད་སྟངས་དེ་ཕྱིའི་གཅོད་བྱ་ག་རེ་རེད་ཟེར་ན། ད་ད་གིན་གོང་ནས་ཞུས་པ་ནང་གི་གཟུགས་ཅན་གྱི་མི་རེད། གཟུགས་མེད་ཀྱི་ལྷ་འདྲེ་གདོན་བགེགས་རྒྱལ་བཙན་ལ་སོགས་པ་དེ། མདོར་ན་སྡང་བ་བྱེད་པའི་དགྲ་མི་ཡང་ཡོད་རེད། ལྷ་འདྲེ་ཡོད་རེད། ཀླུ་སྲིན་ལ་སོགས་པ་ཡོད་རེད། གནོད་པ་བྱེད་པའི་བགེགས་ཡང་ཡོད་རེད། བགེགས་བར་ཆད་གཏོང་མཁན་དེ་ལ་ཕྱི་གི་མི་ཡང་ཡོད་རེད་ལ། ལྷ་འདྲེ་ཡང་ཡོད་རེད། ཀླུ་སྲིན་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། སྲོག་ཆགས། སྔ་མའི་ལས་ངན་བསགས་པའི་རྒྱུ་མཚན་ལ་བརྟེན་ནས་ལུས་ངན་བླངས། སེམས་ཅན་ཀུན་ལ་མཐོ་འཚམ་གྱིས་གནོད་པ་ཁོ་ན་བྱས་ནས་འགྲོ་ནས་དགོས་མཁན་གཅིག་གི་མི་ལས་ངན་དེ་འདྲ་ཡོད་རེད། ཀླུ་ལས་ངན་དེ་འདྲ་ཡང་ཡོད་རེད། ལྷ་དང་མི་ལ་སོགས་པ་གདུག་རྩུབ་ཅན་གྱི་འདྲེ་སྲིན་པོ་ལ་སོགས་པ་དེ་འདྲ་ཡང་གདུག་རྩུབ་ཅན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་སོགས་ཐམས་ཅད་དེ་ད་ཕྱི་གི་འདུལ་བྱ་ཟེར་རྒྱུ་ཅན་དེ་ཕྱི་གི་གཅོད་བྱ་དེ་འདྲེ་དེ་དེ་རེད། དེ་ཡང་ག་ནས་བྱུང་བ་རེད། ཁོ་རང་རང་རྒྱུད་གྱུར་པའི་ནང་གི་གདོན་བགེགས་རྒྱལ་སྲིན་དེ་ལས་བྱུང་བ་རེད། ནང་གི་འདྲེ་གདོན་དེ་སུ་རེད། འདོད་ཆགས་ཞེ་སྡང་གཏི་མུག་ཁོ་རང་རང་རྒྱུད་ཀྱིས་བསྡུས་པའི་འདོད་ཆགས་ཞེ་སྡང་གཏི་མུག་དེ་གསུམ་གྱིས་ཁོ་གཞན་དབང་དུ་བཀོལ་ནས་ཤ་ཚ་སྲོག་བཅད་བཅུག་ཤ་ཁྲག་ཟ་བཅུག་རྔམ་ཟས་བྱེད་བཅུག་རྒྱུ་རེད་མ་གཏོགས། ཁོ་རང་ལ་རང་དབང་མེད་པ་རེད། ཁོ་རང་རྒྱུད་ཀྱིས་བསྡུས་པའི་ནང་གི་དེ་ནས་ཆགས་སོགས་ཉོན་མོངས་པའི་བདུད་དང་འདྲེ་དེ་ལ་བརྟེན་ནས་བྱུང་དགོས་རྒྱུ་ཅིག་དེ་རེད། ཁོ་གི་ནང་ལ་ཡོད་དགོས་པའི་གི་ནང་གི་ཆགས་སོགས་ཉོན་མོངས་ཀྱི་འདྲེ་བདུད་དེ་ག་ནས་བྱུང་བ་རེད་ཟེར་དུས། གསང་བ། གསང་བའི་གི་འདྲེ་བདུད་ཁོ་རང་དེ་ཁོ་རང་རང་རྒྱུད་ང་དང་བདག་ཏུ་འཛིན་པའི་འདྲེ་བོ་ཅིག་ཟེར་རྒྱུ་ཅིག་མདོར་ན་རང་ཕྱོགས་ལ་ཆགས་པའི་གི་ཞེན་འཛིན་དང་གཞན་ཕྱོགས་ལ་སྡང་བའི་གི་ཞེན་འཛིན་ཟེར། ཁ་སང་གོང་ནས་ངས་རྣམ་པ་ལྷན་རྒྱས་གསལ་བཤད་ཞུས་དགོས་པ་ཅིག་གི་ཞེན་འཛིན་རྣམ་པ་གཉིས་པོ་དེ་ང་དང་བདག་ཏུ་འཛིན་པའི་གི་ངར་འཛིན། འོ་ད་དེ་གི་རྩ་བ་གཅིག་བྱས་ནས་དེ་བྱུང་དགོས་རྒྱུ་ཅིག་དེ་རེད། དེ་ཕར་གཅོད་པ་བྱེད་པ་ལ་གཅོད་སྟངས་ག་འདྲ་བྱས་ནས་གཅོད་དགོས་ཀྱི་ཡོད་རེད་ད། ད་གཅོད་སྟངས་དེ་དེ་རིང་རང་གི་ཚེ་ལུས་སྲོག་གསུམ་པོ་ཐམས་ཅད་དེ། ཤ་དགོས་ལ་ཤ་སྤྲད་ཀྱི་ཡིན། ཚེ་དགོས་ལ་ཚེ་སྤྲད་ཀྱི་ཡིན། སྲོག་དགོས་ལ་སྲོག་སྦྱིན་གྱི་ཡིན་ཟེར་ནས། ཡ་གི་གོང་མའི་གི་མཆོད་པ་བྱེད་པའི་གི་གོང་མའི་གི་མགྲོན་ཡིན་ན་ད་ཤོག་མ་གི་སྙིང་རྗེ་གི་ཡུལ་དུ་གྱུར་པའི་གི་མ་གི་མགྲོན་ཡིན་ན་སྦྱིན་པའི་ཡུལ་ཡིན་ན་ད་ཤོག་བར་དུ་གཅོད་པའི་གི་བུ་ལོན་འཇལ་ས་བྱེད་པའི་གི་བུ་ལོན་གྱི་ཡུལ་ཡིན་ན་ད་ཤོག་ཟེར་ནས་འདི་ལ་འདུས།